ད་ཅིག་ཉམས་ལེན་གྱི་སྐོར་དང་དེ་འདྲ་གི་ནང་ནས་ཡང་ཅིག་ད་བོད་ཀྱི་ནང་ལོགས་དང་ད་བོད་ཀྱི་ཕྱི་ལོགས་ནས་ཅིག་མི་འདྲ་ས་ག་རེ་གལ་ཆེན་པོ་ཞིག་མཐོང་གི་འདུག་བས། ད་འདས་པའི་ནང་ལ་ཡིན་ན་ད་དུས་རབས་དང་དུས་ཚོད་མང་པོ་ཅིག་ནང་ལ་ཡ་འགྱུར་བ་ལ་བལྟས་ཡོང་དུས། ཐོག་མ་དུ་བ་ད་རིག་གནས་གསར་བརྗེའི་གོང་སུ་བ་ཡིན་པ་དང་དེའི་རིག་གནས་གསར་བརྗེའི་མཇུག་སུ་བ་ཡིན་པ་ཡིན་ན་ནི་ཕལ་ཆེར་རབ་ཅིག་ད་སྔར་སྲོལ་སྲོལ་རྒྱུན་གྱི་ལག་ལེན་རབ་ཅིག་ཆ་ཚང་རབ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་ཨ་ནི་ད་ཕྱིས་སུ་ཅིག་ཚན་རིག་མང་པོ་ཅིག་ཡར་དར་ཡོང་དུས་ད་ཚན་རིག་དང་མཉམ་དུ་ཟུང་འབྲེལ་ཐོག་ནས་བྱེད་དགོས་ཡ་མང་པོ་ཅིག་ག་ཚོད་རེད། ལྟ་བ་ཟེར་ནས་མི་འདུག་འདི་འདྲས་ཅིག་གསར་པ་ཅིག་སླེབས་ཡོང་དུས་ཙམ་པ། ཨ་ནི་འདི་ད་བོད་ནང་ལོགས་ལ་ཡ་ཤུགས་ཆེན་པོ་ཅིག་དར་བསྡད་ཡོད་ས་རེད། ལྷ་ས་སྨན་རྩིས་ཁང་རབ་ཆ་བཞག་ན། ཨ་ནི་བོད་ལུགས་སྲོལ་རྒྱུན་འདི་གཅིག་པོ་མ་ཡིན་པ། ཨ་ནི་ཕྱི་ལུགས་ཐོག་ནས་ཅིག་བརྟག་དཔྱད་བྱེད་ཡ་ལ་སོགས་པ་འཕྲུལ་ཆས་མང་པོ་ཅིག་བེད་སྤྱོད་བྱས་ནས་ཡོད་ས་རེད། འདི་ཡི་ད་ཐོག་ལ་ཡ་བོད་ནང་ལོགས་ལ་ཨ་ནི་ཅིག་ག་ཚོད་རེད། དེའི་ཐོག་ལ་ཉེན་ཁ་ཅིག་མཐོང་བསྡད་ཡ་ཅིག་དང་། འདི་ལ་ཡ་བསམ་ཚུལ་ཤུགས་ཆེན་པོ་ཡོད་བསྡད་མཁན་ཆགས་བསྡད་ཤག་འདི་གང་ཡིན་ཟེར་ན། ཨ་ནི་ཚན་རིག་འདི་ལ་ཡ་བརྟག་དཔྱད་བྱེད་ཡ་དང་འཕྲུལ་ཆས་དེ་ཚོ་ལ་བརྟེན་དྲགས་པའི་རྐྱེན་བྱས་ནས། བོད་ཀྱི་ད་སྲོལ་རྒྱུན་གྱི་དངོས་གནས་ཀྱི་ཅིག་ག་ཚོད་རེད། ཁྱད་ཆོས་དང་ངོ་བོ་དེ་ཧ་ལམ་ཧ་ལམ་བརླག་འགྲོ་ཡ་དང་། རྦད་ག་ཚོད་རེད། ཉམས་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་འདུག་ད་འདི་ཐུན་མོང་མ་ཡིན་པ་ཅིག་ཡོད་རེད། འདི་ཁྱད་ཆོས་ཞེ་པོ་ཅིག་ཡོད་རེད། འདི་ཉམས་པ་ཡིན་ན་ཨ་ནི་མ་འོངས་པ་ད་ཅིག་རིག་གཞུང་འདི་ལ་ཡང་ཉམས་ཆག་ཆེན་པོ་འགྲོ་ཡ་གི་ཉེན་ཁ་འདུག་ཟེར་གྱི་བོད་ནང་ལོགས་ནས་འདི་འདྲའི་བསམ་ཚུལ་བཤད་མཁན་འདུག་ལ། འདི་ང་ཚོ་ཕྱི་ཕྱོགས་ནས་འདུག་བལྟས་པ་ཡིན་ནའི་ཕལ་ཆེར་འདི་འདྲ་རེ་མཐོང་བསྡད་ཀྱི་འདུག་ད་རྡ་རམ་ས་སྨན་རྩིས་ཁང་ལ་ཡ་རྩ་བའི་ད་དེང་དུས་ཚན་རིག་དང་འདི་འདྲའི་ཐོག་ནས་ང་ཚོ་ཞེ་པོ་ཅིག་ཡར་རྒྱས་དང་འདི་འདྲའི་གས་བྱུང་ཡོད་མ་རེད། དེ་ལས་སྔར་སྲོལ་གྱི་སྲོལ་རྒྱུན་གྱི་གསོ་བ་རིག་པའི་ངོ་བོ་དང་ཁྱད་ཆོས་དེ་ད་ལྟའི་ཆ་ལ་ཆ་ཚང་བ་ཅིག་ཉམས་ཆག་མ་འགྲོ་བ་བྱས་བྱས་བདག་ཉར་ཐུབ་བསྡད་པ་འདི་འདྲའི་གི་རྣམ་པ་ཆགས་བསྡད་ཤག་ད་དེ་ཡིན་པ་ཡིན་ནའི་ཅིག་ངོ་བོ་དང་ཁྱད་ཆོས་དེ་ལེགས་པའི་ཆ་ནས་ཡིན་པ་དེ་ང་ཚོ་སྲུང་སྐྱོབ་དང་བདག་ཉར་བྱེད་ཡག་འདི་འདྲ་ཅིག་རེད་མ་གཏོགས། ཡང་འདི་ག་ཚོད་རེད་ཅིག་ཕན་ཐོགས་མེད་ནའི་ད་འདི་སྲོལ་རྒྱུན་རེད། འདི་གལ་ཆེན་པོ་རེད། འདི་ངོ་བོ་མ་ཉམས་པ་བྱེད་དགོས་ཟེར་ཡ་འདི་འདྲ་བཤད་པ་ཡིན་ན་ད་ཏོག་ཙམ་ཁོ་ག་ཚོད་རེད། གླེན་པའི་རྟགས་རབ་ཅིག་རེད། དེ་མིན་པ་ད་ཁ་ཡོད་ལག་ཡོད་ཀྱི་ཐོག་ནས་བོད་གསོ་བ་རིག་པ་འདི་དངོས་གནས་དེང་སང་འཛམ་བུ་གླིང་སྒང་ལ་ཡ་ཅིག་སྲོལ་རྒྱུན་གྱི་གསོ་བ་རིག་པའི་ནང་ལོགས་ནས་ཅིག་འབུར་དུ་ཐོན་བསྡད་པ་རེད་ཅིག་ཏན་ཏན་ཆགས་བསྡད་ཤག་བསམ་བསམ་འདུག་ལགས་སོ། སྲོལ་རྒྱུན་གྱི་གསོ་བ་རིག་པ་འདི་འབུར་དུ་ཐོན་ཡག་གི་ད་གྲུབ་འབྲས་འདི་ཚོ་ལ་ཕར་ཅིག་གཟིགས་པ་ཡིན་ན་ཟླ་བ་ལགས་ཀྱིས་བོད་ནང་ལོགས་ལ་ཡ་སྨན་རྩིས་ཁང་དང་ད་ག་ནང་བཞིན་བཙན་བྱོལ་གྱི་སྨན་རྩིས་ཁང་འདི་གཉིས་ཀྱི་ལེགས་སྐྱེས་ཕུལ་ཡག་འདི་ཤུགས་ཆེ་དེ་ག་དུས་བྱུང་ཡོད་རེད་སྒོམ་གནང་གི་ཡོད་ན། ད་འདུག་བལྟས་པ་ཡིན་ན་ཕྱི་ཚུལ་ནས་འདུག་བལྟས་པ་ཡིན་ན་བོད་ནང་ལོགས་ཀྱི་ཅིག་ག་ཚོད་རེད། སྨན་རྩིས་ཁང་དང་འདི་ཚོའི་འཕེལ་རྒྱས་འགྲོ་སྟངས་ལ་བལྟས་ན་རྩ་བའི་ཆ་ནས་གཞི་རྒྱ་ཆེན་པོ་ཞེ་དྲག་རེད་ཤག་ལ། དཔལ་འབྱོར་རེད། གང་ཅིའི་ཐད་ནས་དཀའ་ངལ་ཟེར་མེད་གལ་མེད་པ་ཡིན་དུས་ཙམ་པ། དེང་དུས་ཀྱི་འཕྲུལ་ཆས་རེད། ཅིག་ཚན་རིག་གི་ཡོ་བྱད་རེད། འདི་ཚོའི་གྲས་དེ་ཞེ་དྲག་མང་པོ་འདི་གནང་ཤག་ད་ཡིན་པས་ནས་འདི་ཕར་འགྲོ་དྲགས་ནས། འགྲོ་དྲགས་བྱས་སོ་སོའི་གཟུགས་དང་སོ་སོའི་ཁྱད་ཆོས་དང་ངོ་བོ་དེ་ཧ་ལམ་བརླག་འགྲོ་ཡག་གི་ཉེན་ཁ་ཆགས་བྱས། ད་དེང་སང་བོད་ནང་ཡོད་པའི་དངོས་གནས་ཀྱི་རིག་གཞུང་འདི་ལ་ཁ་ཡོད་ལག་ཡོད་ཀྱི་ད་ཅིག་ཤ་ཚ་དང་འདི་མི་ཉམས་གོང་འཕེལ་བཏང་ཡག་གི་འདི་འདྲས་ཀྱི་བསམ་པ་ཡོད་མཁན་ཚོའི་ངོས་ནས་སེམས་ཁྲལ་བྱེད་ཡག་གི་གནས་སྟངས་ཤིག་ཆགས་བསྡད་ཤག་ད་རྡ་རམ་ས་སྨན་རྩིས་ཁང་རབ་ཅིག་ཡིན་ན་འདི་འདྲས་ཀྱི་འདི་ཡོད་མ་རེད་དེ། ཡིན་ནའི་ང་ཚོ་ལ་ཡ་དཔེ་ལྟ་ས་ཡག་པོ་ཞེ་པོ་ཅིག་གཞན་དག་གིས་གོམ་པ་བརྒྱབ་བཞག་པ་འདི་ལ་ཡ་སྐྱོན་ག་རེ་འདུག་འདི་ལ་བལྟས་ནས་ང་ཚོ་ག་ལེ་ག་ལེ་སོ་སོའི་གོམ་པ་སྤོ་ཡག་འདི་འདྲས་ཀྱི་ད་དཔེ་མཚོན་ཡག་པོ་ཞིག་འདུག་བསམ་བསམ་འདི་འདྲས་ཞིག་དྲན་བསྡད་ཀྱི་འདུག་ལགས་སོ། རེད། ནས་མིན་པ་ལྟ་བ་ལ་ཡང་ད་རུང་ཅིག་ཁྱད་པར་གཞན་དག་ཅིག་ཡ། ད་ང་རང་ཚོ་བོད་ནང་ཡིན་ན་ཅིག་རི་མཐོ་ས་གཙང་ནས་ད་སྨན་རྩྭ་མང་པོ་ཅིག་ཡོད་པ་ལ་བརྟེན་ནས་སྨན་སྣ་མང་པོ་ཅིག་བཟོ་གི་ཡོད་རེད། ད་བོད་ནང་ནས་བཟོ་གི་ཡོད་གི་སྨན་སྣ་དང་ཕྲུ་གུ་བཙན་བྱོལ་ནས་ང་རང་ཚོ་རྡ་རམ་ས་ལ་ནས་བཟོ་གི་ཡོད་གི་སྨན་སྣ་དེ་ལ་ཁྱད་པར་ཆེན་པོ་ཞིག་ཡོང་གི་འདུག་བས། སྤྱིར་བཏང་ཡ་ག་སོ་རེད། བོད་ནང་ལ་ཡིན་པ་ན་ང་ཕ་གིར་བསྡད་པའི་ཁ་ཐུག་ལ་ཕལ་ཆེར་སྨན་ཐོན་སྐྱེད་བྱས་པ་དང་སྨན་རིལ་བུ་རང་བཟོས་ཚར་སྨན་དཀྱུས་མ་ཕལ་ཆེར་350ཡས་མས་ཤིག་དེ་སྐབས་དེ་དུས་དེ་འདྲས་ཅིག་ཡོད། ད་ལྟ་རྡ་རམ་ས་སྨན་རྩིས་ཁང་ལ་ད་ལྟ་ང་ཚོ་བཟོས་བསྡད་དེ་སྨན་དཀྱུས་མ་170ཡས་མས་ཅིག་དེ་འདྲས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཅིག་དེའི་ཏོག་ཙམ་ཁྱད་པར་རབ་ཅིག་ཁྱབ་ཆེ་ཆུང་གི་ཁྱད་པར་ཅིག་མེད་འགྲོ་བསམ་བསམ་རེད། དེ་འདྲ་ཞིག་དྲན་བསྡད་ཀྱི་འདུག་ཡིན་ནའི་ད་ལྟ་རྡ་རམ་ས་སྨན་རྩིས་ཁང་གི་སྨན་སྣ་170ཡོད་པ་དེ་གས་ཀྱིས་ཅིག་ནད་རིགས་འདྲ་མིན་སྣ་ཚོགས་ལ་ཡ་ཅིག་མ་ཁྱབ་པ་དང་མ་འདང་བ་དེ་འདྲས་ཀྱི་དཀའ་ངལ་ཟེར་གྱི་ཆགས་ཀྱི་མི་འདུག་དེ་ཡིན་དུས་སྤྱིར་བཏང་གི་ད་ག་རང་གི་ཅིག་མ་འགྲིག་པའི་ཆ་རྐྱེན་མེད་བསྡད་པ་རེད། དེ་འདྲས་ཚོར་ཡོང་གི་ལ། རེད། ད་ད་ལྟ་ང་ཚོ་བསྟན་བཞིན་པ་གི་པར་རིས་འདི་ནི་འདི་བོད་གཞུང་སྨན་རྩིས་ཁང་གི་ད་སློབ་ཕྲུག་ཟིག་ད་རི་མགོ་ན་ཅིག་སྨན་རྩྭ་འཐུ་བཞིན་པའི་གནས་སྐབས་འདི་རེད། པར་འདི་འདྲ་ཞིག་རེད། ནི་སྨན་པ་ཟླ་བ་ལགས། ད་ཁྱེད་འདི་པར་འདི་ཚོ་མཐོང་ཡོད་གི་རེད། སྨན་རྩྭ་འདི་ཚོ་ག་བ་ན་སྒྲིག་གི་ཡོད་ན། སྒྲིག་ས་དེ་རྒྱ་གར་ནང་ལོགས་ཡིན་ན་ཡང་ན་ས་ཆ་གཞན་དག་ཞིག་ལ་ནས་སྒྲིག་གི་ཡོད་ན། ད་ལྟ་ང་ཚོ་འདིའི་པར་འདི་གའི་འདི་ད་ལྟ་འཆར་ཅན་ང་ཚོ་སྨན་རྩིས་ཁང་གི་ལ་ཡང་ད་མཐོ་སློབ་ནང་ཡོད་པའི་འཛིན་གྲྭ་གཉིས། སྨན་སློབ་འཛིན་གྲྭ་གཉིས་པོ་འདི་དབྱར་དུས་སྨན་ངོ་གཙོ་བོ་འདི་དམིགས་ཡུལ་འདི་སྨན་ངོ་ངོ་སྤྲོད་རང་རེད། སྨན་ངོ་ངོ་སྤྲོད་དང་སྦྲགས་ནས་ཨ་ནི་ཞོར་ལ་ཡང་རྒྱ་གར་གྱི་ཁྲིམས་དང་མཐུན་པའི་ཐོག་ནས་སྨན་ངོ་བཀོག་ཆོག་ཡག་གི་རིགས་འདི་ཚོ་ང་ཚོ་ཏོག་ཙམ་ཏོག་ཙམ་ཕོན་ཆེན་པོ་གས་མ་རེད། ཉུང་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 འདུག་ཞོར་ལ་ཡང་འདུག་བཀོག་བྱས། ད་ལྟ་འདི་རྒྱ་གར་གྱི་ད་ལྟ་ཀུ་ལུ་མ་ན་ལི་དེའི་གཡས་གཡོན་དེ་ཆགས་བསྡད་ཡོད་རེད། ད་ལྟའི་ས་ཆ་དེ། ད་ཡིན་ནའི་འདི་བོད་ཀྱི་ས་འབྲེལ་རབ་ཅིག་ཆགས་ཐག་ཉེ་པོ་རེད་ཅིག་རེད། ལགས་སོ། ཨ་ནི་སྨན་ངོས་ནས་ཞུས་པ་ཡིན་ན་ད་ད་ལྟ་ཟླ་བ་ལགས་གསུངས་སོང་། སྔ་མ་བོད་ལ་སྨན་རྩིས་ཁང་ལ་ཡིན་ན་སྨན་དཀྱུས་མ་རང་ད་50་ཁ་ཤས་ཅིག་ང་གྲངས་ཅིག་ནས་ད་ད་ལྟ་170་བར་དུ་ཕེབས་ཡོད་རེད་གསུངས་སོང་། དེ་མིན་པའི་ད་བོད་ཀྱི་སྨན་ནང་ལོགས་ནས་སྐད་གྲགས་ཆེ་ཤོས་དེ་ཚོ་ནི་རིན་ཆེན་རིལ་བུ་ཆགས་བསྡད་ཡོད་རེད། བྱས་ཙང་ད་རིན་ཆེན་རིལ་བུ་དེ་ལ་མུ་མཐུད་ནས་ད་ལྟ་ད་བོད་ཕྱི་ནང་གི་སྨན་རྩིས་ཁང་གཉིས་ཀ་ནས་ལ་བཟོ་འདོན་གནང་གི་ཡོད་རེད། ཡིན་ནའི་མི་མང་ནང་ལ་ཡང་དེང་སང་བཤད་སྲོལ་ཁ་ཤས་མི་འདྲ་ར་ཅིག་ཡོང་གི་འདུག་ཁ་ཤས་ཟེར་ན་བོད་ནང་གི་རིན་ཆེན་རིལ་བུ་དེ་ཕན་པ་འདུག་ཟེར་ཡ། ཁ་ཤས་ཟེར་ན་བཙན་བྱོལ་ནང་གི་རིན་ཆེན་རིལ་བུ་དེ་ནི་ཕན་པ་འདུག་ཟེར་ཡ་གི་ད་བསམ་ཚུལ་མི་འདྲ་འདི་མང་པོ་ཅིག་ཡོང་བསྡད་འདུག་སྨན་དེ་ཚོ་རིན་ཆེན་རིལ་བུ་ཁག་ལ་ཡ་ག་ནས་ཕྱི་ནང་ག་ནས་བཟོས་ནས་ཁྱད་པར་ཡོད་རེད་པས་ཟླ་བ་ལགས། སྤྱིར་བཏང་གི་སྦྱོར་རྫས་དང་གཞུང་གི་འགྲོ་སྟངས་རབ་བྱས་པ་ཡིན་ན་ཁྱད་པར་ཡོང་མི་དགོས་ཡ་རེད་ཅིག་རེད། ད་ཡིན་པ་ཡིན་ནའི་དེང་སང་ངས་གོ་ཡ་ལ་བྱས་ཡིན་དུས་བོད་ནང་ལོགས་ལ་ཡ་ད་ཅིག་སྨན་གྱི་བཟོ་གྲྭ་ད་ཧ་ལས་པ་མང་པོ་འདུག་60་རེ་གྲངས་ཅིག་ཡོད་ས་རེད། ལགས་སོ། 60་རེ་གྲངས་ཅིག་ཡོད་པ་འདི་གས་ཀྱི་ཁ་ཡོད་ལག་ཡོད་ཀྱི་ཅིག་ག་སོ་རེད། བོད་པའི་སྨན་འདི་ཚད་ལྡན་ཅིག་དང་རིག་གཞུང་རང་ལ་ཡ་འགན་འཁྱེར་ནས་སྨན་བཟོས་བསྡད་མཁན་འདི་འདྲས་ག་སོ་རེད། ད་ཚང་མ་ད་འགན་འཁྱེར་མཁན་མ་རེད་ཟེར་ལབ་ཐུབ་ཀྱི་མི་འདུག་སྟེ། གཙོ་བོ་དམིགས་ཡུལ་འདི་ཚོང་གི་ལྟ་བ་དེ་ཤུགས་ཆེན་པོ་ཆགས་བསྡད་ཡོད་ས་རེད། འདི་ཡིན་དུས་ད་ལྟ་བཟོ་གྲྭ་མང་པོ་ཅིག་གི་སྦྱིན་བདག་དེ་ཚོ་ད་རྒྱ་ནག་ནས་ཡོང་བསྡད་པ་དེ་འདྲས་དང་འདི་འདྲས་ཀྱི་དཔལ་འབྱོར་ཆེན་པོ་དེ་འདྲས་ཀྱི་འདི་བྱས་བྱས་ཨ་ནི་བཟོ་གྲྭ་བརྒྱབ། ཨ་ནི་དེ་ལ་ཡ་ད་ཅིག་ང་རང་ཚོའི་བོད་པའི་ཨེམ་ཆི་དེ་འདྲས་འདུག་སེ་ཕར་འདི་བྱས་ནས་སྨན་བཟོ་གི་ཡོད་པ་ཞིག་ད་སྨན་བཟོས་ཟེར་དུས་སྤྱིར་བཏང་གཞུང་ནང་ལ་སྦྱོར་རྫས་དེ་ཚོ་ཡོད་རེད་དེ། ཡིན་ནའི་སྨན་བཟོ་སྦྱོར་བྱེད་ཡག་གི་ལག་ལེན་ནང་ལ་ཡ་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ལག་ག་ཚོད་ར་མན་ངག་མང་པོ་ཅིག་ཡོད་བསྡད་པ་འདི་གས་དེ་ཁོ་ཏག་ཏག་ཅིག་མ་ཕྱིན་ན་དངོས་གནས་ཁོ་རང་སྨན་གྱི་ནུས་པ་དེ་ཏག་ཏག་ཐོན་ཐུབ་ཡག་ལས་ཁག་པོ་ཞེ་པོ་ཅིག་རེད། ད་རྡ་རམ་ས་ལ་སྨན་རྩིས་ཁང་རབ་ཅིག་ཡིན་ན་ད་ལྟ་བར་དུ་ང་ཚོ་རིན་ཆེན་རིལ་བུ་བཟོས་བསྡད་ཡག་དེ་ཚོའི་གྲས་དེ་བོད་ནས་ཕེབས་མཁན་ཚོས་ཞེ་པོ་ཅིག་དགའ་པོ་གནང་གི། གང་ཡིན་ཟེར་ན་ཅིག་ག་ཚོད་རེད། ད་མ་ཅིག་འཚང་ཁ་ཤིག་ཤིག་རེད། ད་ཁོ་རང་ཚོས་གསུང་ཡག་བྱས་པ་ཡིན་ན་ནི་ཨ་ནི་དེང་སང་ཨ་ནི་བོད་ནང་ཡོད་པའི་རིན་ཆེན་རིལ་བུ་དེ་ཚོ་ད་སྔས་མ་དང་འདྲ་གི་མི་འདུག་རིལ་བུ་ཆུང་རུ་ཕྱིན་བཞག་ལ་སྨན་དེ་ཚོ་ནུས་པ་ཟེར་གྱི་མེད། དྲི་མ་དེ་ཚོ་ཡང་ཁྱད་མཚར་ཅིག་ཆགས་བྱས་འདི་ཆགས་བསྡད་ཤག་རྡ་རམ་ས་ལ་ད་ཏིག་སྨན་དེ་རིན་ཆེན་རིལ་བུ་དེ་ཚོ་དཔེ་མ་སྲིད་ཕན་པོ་འདུག་གཅིག་དེ་རེད། ད་གཉིས་ནས་སྨན་གྱི་ནང་ལོགས་ལ་ང་རང་ཚོ་དེ་སྨན་རྒྱུ་དེ་གས་དེ་སྤུས་དག་པོ་ཡོད་པ་ཙམ་མ་ཡིན་པའི་ལག་ལེན་དེ་ཚོ་ཚུལ་བཞིན་ལྡན་པ་བཅས་ཆགས་བསྡད་ཡོད་རེད། དེའི་སྒང་ལ་ད་ང་རང་ཚོ་ནང་པ་སངས་རྒྱས་ཡིན་པའི་ཆ་ནས་སྨན་གྱི་ནུས་པའི་ཐོག་ལ་ཡ་ད་ཅིག་རྫས་སྔགས་ཏིང་འཛིན་གྱི་ནུས་པ་ཅིག་ལབ་ཡོང་དུས་ཨ་ནི་ང་ཚོའི་སྨན་དེ་ཚོ་ལ་དམིགས་བསལ་གྱི་སྨན་སྒྲུབ་བྱེད་ཡ་ལ་སོགས་འདི་གས་དེ་ཆ་ཚང་པོ་ཅིག་ཡོད་ཡིན་དུས་ཙམ་པ་ད་དེ་ཚོའི་ཐོག་ལས་ཏན་ཏན་ནུས་པ་ཅིག་ཐོན་གྱི་མེད་འགྲོ་བསམ་གྱི་འདུག་ད་སྨན་གྱི་ནུས་པ་ཟེར་ཡ་དེ་ཚོའི་གྲས་ནང་ལ་ང་ཚོ་སྨན་གཞུང་ནང་ལ་ནུས་པ་བརྒྱད་བཤད་ཡོད་རེད། དེའི་ནང་ལ་ཡ་རྟེན་འབྲེལ་གྱི་ནུས་པ་དང་སྨོན་ལམ་གྱི་ནུས་པ་ཟེར་ཡ་ཅིག་ད་རྟེན་འབྲེལ་གྱི་ནུས་པ་དང་སྨོན་ལམ་གྱི་ནུས་པ་ཟེར་ཡ་དེ་ཚོའི་གྲས་དེ་མིག་གིས་མཐོང་ཡ་མེད་མཁན་ཅིག་རེད། ཡིན་པས་ན་དེ་ཁོ་ལ་ཡིད་ཆེས་བྱས་པ་ཡིན་ན་ཏན་ཏན་ཡང་ནུས་པ་ཡོད་བསྡད་མཁན་ཅིག་ད་གལ་ཏེ་དེ་འདྲའི་ཡིད་ཆེས་མེད་པའི་དབང་དུ་བཏང་པ་ཡིན་ནའི་གང་ཅི་རྫས་ཁོ་རང་གི་ནུས་པ་དེ་རང་འཇགས་ཡོད་པ་ཡིན་དུས་ཙམ་པ་དེ་ཚན་རིག་དང་མཐུན་བསྡད་པ་ཆགས་ཡོད་དུས་ཏན་ཏན་ག་སོ་རེད། ད་ལྟའི་བར་ལ་ང་ཚོའི་སྨན་རིན་ཆེན་རིལ་བུ་དེ་ཚོ་ད་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་ད་ཕྱི་ནང་མེད་པ་གང་ག་ལོག་གི་ཅིག་གདེང་འཇོག་བྱེད་ཡ་རབ་ཅིག་ཆགས་བསྡད་ཤག་ལགས་སོ།